The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149བོད་ཟླ་7པའི་ཚེས་4དང་ཕྱི་ལོ་2022ཀྱི་ཕྱི་ཟླ་8པའི་ཚེས་31གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་བདུན་རེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་ནང་ལ་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་གྱི་རིང་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་བ་ལེགས་གྲུབ་ཟིན་ཏེ། དེ་རིང་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་པའི་གནས་ཚུལ་དང། རྒྱ་ནག་གིས་ཕྱི་ཟླ་10པའི་ཚེས་16ནས་རྒྱ་ནག་དམར་ཤོག་གི་ཚོགས་ཆེན་ཐེངས་20ཐམ་པ་དེ་འགོ་འཛུགས་བྱེད་རྒྱུའི་གསལ་བསྒྲགས་བྱས་པའི་གནས་ཚུལ་དང། ད་ག་ནང་བཞིན་བཞུགས་སྒར་དུ་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་རྒྱལ་སྤྱིའི་གར་སོང་ཆ་མེད་གྱུར་པ་རྣམས་ཀྱི་ཆེད་དུ། རྒྱལ་སྤྱིའི་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་འདི་ལ་བཞུགས་སྒར་དུ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་ཀྱི་བཙོན་པ་རྣམས་ཀྱི་དོན་དུ་དྲ་རྒྱའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་བའི་གནས་ཚུལ་དང། ད་ག་ནང་བཞིན་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་མི་ཁཱལ་གོར་པ་ཆོབ་དགུང་གྲངས་91གི་ཐོག་ལ་འདས་གྲོངས་སོང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་ནང་ལ་དད་ལྡན་མི་མང་ཁྲི་ཚོ་བརྒལ་བར་གསུང་ཆོས་སྩལ་གནང་བ་དང་། ད་ག་ནང་བཞིན་ས་ཁུལ་འདིའི་ནང་ལ་ཆོས་ལུགས་འདྲ་མིན་གྱི་འགོ་ཁྲིད་དང་མི་མང་དང་མཇལ་འཕྲད་གནང་སྟེ། ཆོས་ལུགས་ནང་ཁུལ་མཛའ་མཐུན་ཞི་བདེ་མཉམ་གནས་ཡོང་བའི་ལམ་སྟོན་བཀའ་སློབ་གནང་བ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་ལེགས་གྲུབ་ཟིན་ཏེ། དེ་རིང་བཞུགས་སྒར་དུ་རྒྱལ་བའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། དེ་རིང་ཕྱི་ཟླ་8པའི་ཚེས་31ཉིན་མཁའ་ལམ་བརྒྱུད་ག་གལ་ཀང་ར་གནམ་ཐང་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་དབུས་སྲི་ཞུ་ལས་བྱེད་དང་སེར་སྐྱ་མི་མང་སྟོང་ཕྲག་མང་པོས་བཞུགས་སྒར་ཁུལ་གྱི་ཕེབས་ལམ་གཡས་གཡོན་དུ་ཁ་བཏགས་དང་མེ་ཏོག་བདུག་སྤོས་སོགས་བསྣམས་ཏེ་དགའ་དད་སྤྲོ་གསུམ་གྱི་རྣམ་པའི་ཐོག་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། ད་སྔོན་མ་ཡིན་ལ་དྭགས་དུ་བར་རྒྱལ་བ་རིན་པོ་ཆེ་སང་ནས་འགོར་ད་ལོ་ཁ་ཤས་ཅིག་སྔོན་ལ་མང་པོ་ཅིག་ལོ་ཁ་ཤས་ཅིག་ཕེབས་ཐུབ་ཡོད་མ་རེད། ད་ལོ་དུ་ཕེབས་ཡོད། དེ་ལས་ང་ཚོ་དུ་མཇལ་ཡག་གི་གོ་སྐབས་དུ་རག་མ་བྱུང་རེད་བ། ད་དེ་ནས་ད་གཞོན་ནུ་ལྷན་ཁག་ཟེར་ཚོགས་འདུའི་ནང་ལ་ང་དེ་བཅར་བ་ཡིན། ད་དེ་རིང་དེ་ལྡི་ལི་ནས་ཚུར་བཅར་ནས་འདུག་བ་ནས་ད་ཅིག་མཇལ་ད་ཡ་ད་དེ་ན་ཡང་གོ་སྐབས་ཅིག་རག་སོང་། དེ་དཔེ་དགའ་པོ་དང་དགའ། ཁ་སང་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཕེབས་ནས་ཀྱི་མཛད་འཕྲིན་དེ་འདྲའི་རྒྱས་པོ་བྱས། ལ་དྭགས་ཀྱི་མི་མང་ཚོ་དེ་འདྲའི་ཐུགས་མཉེས་པོ། ང་རང་ཊི་ཝི་ལ་མཇལ་ནས་ད་དཔེ་ད་ལན་འདི་གཞན་དང་མ་འདྲ་བ་གི་ཨ་ནི་ཁྱད་དུ་འཕགས་པ་ཞིག་བྱས། དེ་འདྲ་བྱས་ནས་ད་དེ་རིང་མདང་དགོང་རྒྱལ་བ་རིན་པོ་ཆེ་འདིར་ཕེབས་ཀྱི་རེད་གསུངས་པ་གོ་བ་ཙམ་གྱིས་ང་རང་མཚན་ལ་གཉིད་དཔེ་ད་ཁོ་རང་ཡང་སེ་ཡང་སེ་ཚེ་དཔེ་དགའ་ཚོར་ཆེན་པོ་དང་བསོད་ནམས་ཆེན་པོ་ཡང་བསྐྱར་སངས་རྒྱས་ཞལ་དངོས་སུ་མཇལ་བ་དེ་ལ་ཨ་ནི་དཔེ་སྐལ་བ་བཟང་པོ་དང་། ད་ང་ཚོ་དཔེ་མི་སྲིད་དགའ་བོ་བྱུང་ལ། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། ཇི་ལྟར་གསོལ་འདེབས་ཞུས་པ་ལྟར་རིང་མིན་ཟླ་བ་9པའི་ཚེས་7རེས་གཟའ་ལྷག་པའི་ཉིན་མོན་ཡུལ་ལྷ་སྡེ་མི་སྡེ་དང་། གཞིས་བྱེས་ཇོ་ནང་པ། བལ་ཡུལ་རྣམ་རྒྱལ་མཐོ་འབྲིང་སློབ་ཁག་གཉིས་ཀྱི་དགེ་ལས་སློབ་ཟུར་ཐུན་མོང་། སིད་ནི་བོད་རིགས་མཐུན་ཚོགས། མདོ་སྨད་མང་པ་བྱ་གསུམ་བཅས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་དེ་སྔ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་མི་ཁཱལ་གོར་པ་ཅོབ་དགུང་གྲངས་91གི་ཐོག་ལ་འདས་གྲོངས་སོང་བ་དེ་ལ། རྒྱལ་སྤྱིའི་དབུ་ཁྲིད་མི་སྣ་ཁག་གིས་ཁོང་ནི་འཛམ་གླིང་གི་ནང་ལ་ཞི་བདེ་དང་དམག་འཁྲུག་འཐབ་རྩོད་ཀྱི་དུས་རབས་ཤིག་མཇུག་སྒྲིལ་གནང་རྒྱུར་ལེགས་སྐྱེས་ཆེན་པོ་ཞིག་འབུལ་གནང་མཁན་གྱི་རླབས་ཆེན་དབུ་ཁྲིད་ཞིག་གི་ཚུལ་དུ་རྗེས་དྲན་ཞུས་གནང་གི་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་དགུང་གྲངས་91གི་ཐོག་ལ་འདས་གྲོངས་སོང་བ་དེ་སྔའི་ཨུ་རུ་སུ་སྤྱི་མཐུན་གྱི་དབུ་ཁྲིད་མི་ཁཱལ་གོར་པ་ཅོབ་ནི་ཨུ་རུ་སུ་འདི་བཞིན་དམངས་གཙོའི་ལམ་ལུགས་ཀྱི་ཕྱོགས་སུ་ཁ་བསྒྱུར་གནང་མཁན་ཆེས་ཕུལ་བྱུང་གི་ཆབ་སྲིད་དབུ་ཁྲིད་ཞིག་གི་ཚུལ་དུ་འཛམ་གླིང་ཡོངས་ཀྱིས་དྲན་གསོ་གནང་བཞིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱི་གསུང་འཕྲིན་གྱི་ནང་ལ། གོར་པ་ཅོབ་ནི་མ་འོངས་འཆར་སྣང་གི་དགོངས་གཞི་ལྡན་པའི་དབུ་ཁྲིད་ཞིག་རེད། ཁོང་གིས་ཨུ་རུ་སུ་སྤྱི་མཐུན་གྱི་དབུ་ཁྲིད་ཀྱི་ཚུལ་དུ་ཨ་མི་རི་ཀའི་སྲིད་འཛིན་རོ་ནལ་རེ་གན་དང་མཉམ་དུ་ཡུལ་གཉིས་ཀྱི་ནང་ལ་རྡུལ་ཕྲན་མཚོན་ཆ་ཉུང་འཕྲི་བྱེད་རྒྱུར་འགན་འཁུར་ཆེ་བཞེས་ཀྱི་མཛད་རྗེས་འཇོག་གནང་ཡོད་རེད། གོར་པ་ཅོབ་ཀྱིས་1987གྱི་ལོ་ལ་ཨ་མི་རི་ཀའི་སྲིད་འཛིན་རོ་ནལ་རེ་གན་དང་མཉམ་དུ་རྒྱང་ཐག་འབྲིང་རིམ་གྱི་རྡུལ་ཕྲན་གོ་མཚོན་གྱི་གྲོས་མཐུན་འདི་ལ་མཚན་རྟགས་བཀོད་ནས། ཡུ་རོབ་ཀྱི་ཐོག་ལ་གཏོར་བཤིག་གནོད་སྐྱོན་གྱི་ཉེན་ཚབས་ཆེ་བའི་གོ་མཚོན་སྟོང་ཕྲག་མང་པོ་ཞིག་མེད་པ་བཟོ་རྒྱུར་ལེགས་སྐྱེས་ཆེན་པོ་ཞིག་འབུལ་གནང་ཡོད་པ་རེད། དེ་ནས་1989འི་ལོ་ལ་སྲིད་འཛིན་ལེའོ་ནེལ་བྷི་རེ་ཛི་ནེབ་ཀྱི་སྐབས་སུ་ལོ་10འི་སྔོན་དུ་འགོ་འཛུགས་བྱས་པའི་ཨབ་གྷ་ནི་སི་ཐན་གྱི་ནང་ལ་དམག་འཁྲུག་དེ་མཇུག་སྒྲིལ་གནང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་ནོར་སྲིད་བློན་ཆེན་གྱིས་གོར་པ་ཅོབ་ནི་འཛམ་གླིང་གི་ནང་ལ་ཤིན་ཏུ་གལ་འགངས་ཆེ་ཤོས་ཀྱི་དབུ་ཁྲིད་ཞིག་རེད་ཅེས་བསྔགས་བརྗོད་གནང་ཡོད་པ་རེད། Most significant leaders. He was a pivotal figure at a defining moment. འཛམ་གླིང་འདིའི་ནང་ལ་ཤིན་ཏུ་གལ་གནད་ཆེ་བའི་དབུ་ཁྲིད་ཞིག་དེ་རིང་འདས་གྲོངས་སོང་ཡོད། ཁོང་ནི་འཛམ་གླིང་འདིའི་ནང་ལ་འཁོན་འཁྲུག་འཐབ་རྩོད་དང་མི་མཐུན་པའི་འགལ་ཟླ་ཆེ་བའི་དུས་སྐབས་ཤིག་གི་ནང་ལ། ཞི་བདེ་དང་གོ་སྐབས་བཟང་པོའི་རེ་བ་གནང་མཁན་གྱི་དབུ་ཁྲིད་རླབས་ཆེན་ཞིག་རེད། དུས་རབས་བརྒྱ་ཕྲག་20་ཐམ་པའི་ལོ་རྒྱུས་ཀྱི་ནང་ལ་ཁོང་གིས་མཛད་རྗེས་ཆེ་ཤོས་འཇོག་གནང་ཡོད་པ་རེད། Even more remarkable in the contemporary world. ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་གྱི་མགྲིན་ཚབ་པ་ཞིག་གིས་བརྗོད་དོན་བྱས་ན། ཁོང་གིས་ཐུགས་གསོའི་གསུང་འཕྲིན་ཞིག་གནང་ཡོད་པ་རེད། དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་གུ་ཏྲ་མཆོག་གིས། མི་ཁལ་གོར་པ་ཅོབ་ནི་ལོ་རྒྱུས་ཀྱི་ཁ་ཕྱོགས་བསྒྱུར་མཁན་རླབས་ཆེན་དབུ་ཁྲིད་ཞིག་རེད་ཅེས་གསུངས་ནས། ཁོང་འདས་གྲོངས་སོང་བའི་གནས་ཚུལ་འདི་ཡིས་ཁོང་རང་ལ་བློ་ཕམ་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། མི་ཁལ་གོར་པ་ཅོབ་ཀྱི་མཛད་རྗེས་ཆེ་ཤོས་འདི་ནི་ཨུ་རུ་སུའི་སྤྱི་མཐུན་གྱི་ནང་ལ་པེ་རེ་སི་ཊོ་རའི་ཀ་ཞེས་འབོད་པའི་དཔལ་འབྱོར་དང་སྲིད་དོན་གྱི་བསྒྱུར་བཅོས་ལས་འགུལ་དེ་སྤེལ་ནས། དེ་སྔའི་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་དེ་གྱེས་བཤིག་དང་། གྲང་དམག་འཐབ་རྩོད་ཀྱི་དམག་འཁྲུག་དེ་མཇུག་སྒྲིལ་བྱེད་རྒྱུའི་བགྲོད་ལམ་ཞིག་གསར་གཏོད་གནང་བ་དེ་ཡིན་པ་རེད། མི་ཁལ་གོར་པ་ཅོབ་ཀྱི་ཕྱི་འབྲེལ་འཐབ་ཇུས་ཀྱི་མཛད་རྗེས་དེ་དག་ལ་ཆེ་བསྟོད་ཀྱིས། 1990་ཐམ་པའི་ལོ་ལ་ཁོང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་གནང་ཡོད་པ་རེད། དབྱིན་ཇིའི་སྲིད་བློན་བོ་རི་སི་ཇོན་སན་གྱིས་གསུངས་དོན། གོར་པ་ཅོབ་ཀྱིས་གྲང་དམག་འཐབ་རྩོད་དེ་ཞི་བའི་ཐབས་ལམ་གྱིས་ཐག་གཅོད་མཇུག་སྒྲིལ་གནང་པའི་སྙིང་སྟོབས་དེ་ལ་ངས་དུས་རྟག་ཏུ་བསྔགས་བརྗོད་ཞུ་གི་ཡོད། དེང་སྐབས་པུ་ཏིན་གྱིས་ཡུཀ་རེན་གྱི་ཐོག་ལ་བཙན་རྒོལ་བྱེད་བཞིན་པའི་དུས་སྐབས་འདིའི་ནང་ལ། གོར་པ་ཅོབ་ཀྱིས་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་ཀྱི་དོན་དུ་སྙིང་སྟོབས་ཞུམ་མེད་ཀྱི་མཛད་རྗེས་དེ་དག་ནི་ང་ཚོ་ཚང་མ་ལ་མིག་དཔེ་བཟང་པོ་ཞིག་ཆགས་ཡོད། འདི་ལོ་ཕྱི་ཟླ་2་པའི་ནང་ལ་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་དེ་འགོ་འཛུགས་བྱས་པའི་གཟའ་འཁོར་གཅིག་ཙམ་གྱི་རྗེས་སུ། དགུང་གྲངས་91་ལ་ཕེབས་པ་དབུ་ཁྲིད་མི་ཁལ་གོར་པ་ཅོབ་ཀྱིས། ཡུཀ་རེན་གྱི་ནང་ལ་དམག་འཁྲུག་དང་དེ་མིན་གྱི་ཆབ་སྲིད་གནད་དོན་གཞན་ཁག་གི་སྐོར་ལ་དགོངས་ཚུལ་གང་ཡང་གླེང་སློང་གནང་མེད་ཀྱང་། ཁོང་རང་ཉིད་ཀྱི་རྒྱལ་ཁབ་དང་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་འདས་པའི་མཛད་རྗེས་རླབས་ཆེན་དེ་དག་གིས་ཁུངས་སྐྱེལ་ར་སྤྲོད་གནང་གི་ཡོད་པ་རེད། རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལས་ཁུངས་ཀྱི་འགོ་ཁྲིད་ཀྱིས་རྡུལ་ཕྲན་འོད་རླབས་ཁྱབ་པའི་ཉེན་ཁ་ཆེན་པོར་གྱུར་ཡུལ་ཡུཀ་རེན་གྱི་ཛ་པོ་རི་སི་ཡ་རྡུལ་ཕྲན་གློག་ཁང་ལ་རྟོག་ཞིབ་གནང་རྒྱུའི་ཆེད་དུ་ཡུཀ་རེན་གྱི་ནང་ལ་ཕེབས་ཡོད་པ་དང་། དེ་རིང་ཡུཀ་རེན་གྱིས་ད་ལྟ་ཨུ་རུ་སུའི་དཔུང་དམག་གི་བཙན་བཟུང་འོག་ཡོད་པའི་ཁར་སོན་གྲོང་ཁྱེར་དེ་ཚུར་ལེན་གྱི་ཆེད་དུ་ཕར་རྒོལ་དམག་འཐབ་དྲག་པོ་ཞིག་འགོ་འཛུགས་བྱས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། གཟའ་ཟླ་བའི་ཉིན་རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལས་ཁུངས་ཀྱི་འགོ་ཁྲིད་ར་ཧྥེལ་གྷོ་རོ་སི་ཡིས་ཡུ་ཀུ་རེན་གྱི་ཛ་པོ་རོ་ཟི་ཡའི་རྡུལ་ཕྲན་གློག་ཁང་ལ་རྟོག་ཞིབ་ཆེད་དུ་ཐོན་ཡོད་ཅེས་གསུངས་པ་བཞིན། གཟའ་མིག་དམར་ཉིན་ཡུ་ཀུ་རེན་གྱི་རྒྱལ་ས་ཁིབ་རུ་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ལ་མཇལ་འཕྲད་གནང་འདུག་སྲིད་འཛིན་གྱིས་ཁོང་གིས་སྣེ་ཁྲིད་པའི་ལས་བྱེད་རྣམས་བདེ་འཇགས་ཡོད་སའི་ས་ཆ་བརྒྱུད་ནས་ཛ་པོ་རོ་ཟི་ཡའི་རྡུལ་ཕྲན་གློག་ཁང་དུ་ཕེབས་ཐུབ་རྒྱུ་དང་། རྒྱལ་སྤྱིའི་ནང་རྡུལ་ཕྲན་ཉེན་ཁ་མི་ཡོང་རྒྱུར་ཁོང་རྣམ་པས་ཐབས་ཤེས་ཡོད་ཚད་གཏོང་ཐུབ་རྒྱུར་རེ་བ་བཅངས་ཡོད་པ་རེད་འདུག་དེ་ནི་ཡོ་རོབ་ཀྱི་རྡུལ་ཕྲན་གློག་ཁང་ཆེ་ཤོས་དང་ཕྱི་ཟླ་3་པ་ནས་བཟུང་ཨུ་རུ་སུས་བཙན་བཟུང་བྱས་པ་དང་། དམག་འཁྲུག་སྐབས་རྡུལ་ཕྲན་གྱི་གོད་ཆག་ཡོང་རྒྱུར་ཉེན་ཁ་ཧ་ཅང་ཆེན་པོ་ཡོད་པའི་སྐབས་འདིར། མཉམ་འབྲེལ་རྒྱལ་ཚོགས་ཀྱིས་འབད་བརྩོན་ཡུན་རིང་བྱས་པ་བརྒྱུད། རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལས་ཁུངས་ཀྱི་འགོ་ཁྲིད་གློག་ཁང་ལ་ཕེབས་ཡོད་པ་རེད། མེག་སར་སྲུང་མཁར་བརྒྱུད་རྡུལ་ཕྲན་གློག་ཁང་གི་པར་གསར་པ་ལེན་པ་ནས་གཏོར་སྐྱོན་ག་ཚོད་བཏང་བ་ཚོད་དཔག་བྱེད་ཐུབ་པ་དང་། རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལས་ཁུངས་ཀྱིས་གློག་ཁང་ལ་གཏོར་བཤིག་ག་ཚོད་ཕྱིན་པ་དབྱེ་ཞིབ་བྱེད་རྒྱུ་དང་། དེ་ལ་གཞིགས་ནས་བདེ་འཇགས་དང་སྲུང་སྐྱོབ་བྱེད་རྒྱུའི་འཕྲུལ་ཆས་ནུས་པ་ཐག་གཅོད་བྱེད་རྒྱུ་བྱ་བཞིན་ཡོད་འདུག་ལྷོ་ཕྱོགས་མཚོ་ཁའི་མངའ་ཁུལ་དང་དེའི་རྒྱལ་ས་གཉིས་ཀར་ཧར་སུན་ཞེས་མིང་གཅིག་པ་ཡིན་པ་ལ། དམག་ལངས་དུས་ནས་བཟུང་ཨུ་རུ་སུའི་དམག་གིས་བཙན་བཟུང་བྱེད་བཞིན་ཡོད་པ་རེད། ཧར་སོན་གྲོང་ཁྱེར་ནི་ལྷོ་ནུབ་ཕྱོགས་ཀྱི་ཛ་པོ་རོ་ཟི་ཡའི་རྡུལ་ཕྲན་གློག་ཁང་ནས་རྒྱང་ཐག་མལ་ལེ་125་བར་ཐག་ལ་ཆགས་ཡོད་འདུག་གཟའ་ཉི་མར། ཌི་ནི་པུ་རུ་གཙང་པོའི་ནུབ་ཕྱོགས་ལ་ཆགས་པ་ཨེ་ནར་གོ་དར་གྱི་རྡུལ་ཕྲན་གློག་ཁང་དང་། ཛ་པོ་རོ་ཟི་ཡའི་རྡུལ་ཕྲན་གློག་ཁང་གཉིས་ཀར་ཨུ་རུ་སུས་མཚོན་ཆ་གཡུགས་ནས་མི་10་ལ་རྨས་སྐྱོན་ཕོག་ཡོད་པ་གསལ་བསྒྲགས་བཏོན་ཡོད་པ་རེད། ཡང་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་གཟའ་ཉི་མར་གློག་ཁང་གི་འཁྲིས་ལ་ཡུ་ཀུ་རེན་གྱིས་མཚོན་ཆ་གཡུགས་ཡོད་པར་སྐྱོན་འཛུགས་བྱས་པ་མ་ཟད། ཨུ་རུ་སུས་རྡུལ་ཕྲན་གློག་ཁང་གི་འཁྲིས་ལ་འཁེལ་བ་ཡུ་ཀུ་རེན་གྱི་མི་མེད་གནམ་གྲུ་ཞིག་ས་ལ་ཕབ་ཡོད་ལུགས་བཤད་དེ་ཕན་ཚུན་སྐྱོན་འཛུགས་བྱེད་རེས་བྱེད་བཞིན་ཡོད་པ་དང་། ལྷག་པར་དུ་སྲིད་འཛིན་ཛེ་ལན་སི་ཀིས་ཨུ་རུ་སུའི་རྡུལ་ཕྲན་ནུས་ཤུགས་ལས་ཁུངས་རོ་ས་ཐམ་གྱིས་གློག་ཁང་བཙན་འཛུལ་བྱས་པར་བརྟེན་ཉེས་ཆད་བཀལ་དགོས་ཀྱི་རེད་གསུངས་པའི་སྐབས་ལ། ཨུ་རུ་སུའི་རོ་ས་ཐམ་གྱིས་ཛ་པོ་རོ་ཛི་ཡའི་རྡུལ་ཕྲན་འོད་རླབས་བེད་སྤྱོད་ལོག་པར་བཏང་པའི་སྐབས་ལ་དཔལ་འབྱོར་ཉེས་ཆད་མ་བཀལ་བ་ནི་རྒྱུན་ལྡན་མ་ཡིན་པ་རེད། ཨུ་རུ་སུ་ནི་འཛམ་གླིང་ནང་རྡུལ་ཕྲན་གློག་ཁང་དམག་ས་བཟོ་མཁན་གྱི་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་གཅིག་ལས་མེད་པ་དེ་རེད་ཅེས་གསུངས་འདུག་ས་གནས་སུ་རྟོག་ཞིབ་མ་བྱས་པའི་སྔོན་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྡུལ་ཕྲན་ལས་ཁུངས་ཀྱིས་ཟླ་བ་མང་པོའི་རིང་ལ་གྲོས་བསྡུར་ཡུན་རིང་བྱས་ནས་གློག་ཁང་དུ་རྡུལ་ཕྲན་གོད་ཆག་འཕྲད་པའི་ཉེན་ཁ་ཧ་ཅང་ཆེན་པོ་ཡོད་པ་ཕྱོགས་སོ་སོར་དྲན་སྐུལ་བཏང་ཡོད་པ་དང་། ས་གནས་སུ་འགྲོ་བཅུག་དགོས་ཀྱི་རེད་ཅེས་བཤད་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཨི་རན་དང་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་དྲུག་གིས་ཨི་རན་གྱི་ཐོག་ལ་ཡུ་རོབ་ཀྱི་དམ་དྲག་དེ་དག་ཕྱིར་འཐེན་དང་། དེའི་བརྡ་ལན་དུ་ཨི་རན་གྱི་རྡུལ་ཕྲན་ལས་གཞིའི་ཐོག་ལ་ཚོད་འཛིན་བྱས་ཏེ། 2015འི་རྡུལ་ཕྲན་གྲོས་མཐུན་དེ་བསྐྱར་གསོ་གནང་རྒྱུར་མོས་མཐུན་ཡོང་ཉེན་ཡོད་ཀྱང་། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རིཆ་ཝེལ་གྱིས་རྒྱལ་ས་ལན་ཀྲན་ནས་བཏང་པའི་གནས་ཚུལ་ལྟར་བྱས་པ་ཡིན་ན། གྲོས་མཐུན་དེ་འདྲ་ཞིག་ཡོང་རྒྱུར་འགོག་རྐྱེན་གྱི་གནད་དོན་གཅིག་ལྷག་ཡོད་པ་རེད། ཨི་རན་གྱི་རྡུལ་ཕྲན་ལས་གཞིའི་སྐོར་ལ་2015འི་གྲོས་མཐུན་དེ་སླར་གསོ་གནང་རྒྱུར་འགོག་རྐྱེན་གྱི་གནད་དོན་གཙོ་བོ་གཅིག་ཡོད་པ་དེ་ནི། ཨི་རན་གྱི་འདས་པའི་རྡུལ་ཕྲན་ལས་དོན་གྱི་སྐོར་ལ་གསལ་བཤད་མེད་པ་དེ་ཡིན་པ་རེད། རྒྱལ་ཚོགས་ཀྱི་རྡུལ་ཕྲན་ནུས་ཤུགས་ལས་དོན་ལྷན་ཚོགས་ཀྱིས་གསུང་དོན་བྱས་པ་ཡིན་ན་ཉེ་ཕྱི་ལོ་2004་ཙམ་གྱི་སྔོན་ནས་གསལ་བསྒྲགས་མ་བྱས་པའི་རྡུལ་ཕྲན་གྱི་ལས་གཞིའི་ལས་ཡུལ་ཁག་ཏུ་ཡུ་ར་ནི་ཡམ་རྡུལ་ཕྲན་རྒྱུན་རྫས་ཀྱི་རྗེས་ཤུལ་རྙེད་སོན་བྱུང་སྟེ། རྒྱལ་ཚོགས་ཀྱིས་གནད་དོན་འདིའི་ཐོག་ལ་བདེ་འཇགས་ཀྱི་དྲི་ཞིབ་གནང་བཞིན་པ་རེད། འོན་ཀྱང་ཨི་རན་གྱིས་གྲོས་མཐུན་གསར་པ་ཞིག་ལ་མོས་མཐུན་མ་བྱས་པའི་སྔོན་དུ་ཨི་རན་གྱི་རྡུལ་ཕྲན་ལས་གཞི་ཁག་ཏུ་རྒྱལ་སྤྱིའི་དྲི་ཞིབ་ལས་དོན་འདི་དག་མཚམས་འཇོག་བྱེད་དགོས་ཀྱི་རེད་ཅེས་དབྱིན་ཇིའི་གཞུང་ཚབ་པ་ཟུར་པ་Peter Jenkins་གྱིས་གསུངས་དོན། The reason I think why ཁོང་ཚོས་གནད་དོན་འདིའི་ཐོག་ལ་འགན་ཁག་ངོས་ལེན་མི་བྱེད་པའི་རྒྱུ་མཚན་གཙོ་བོ་དེ་ནི་ཁོང་ཚོས་འདས་པའི་ལོ་20འི་རིང་ལ་རྡུལ་ཕྲན་མཚོན་ཆའི་ཆེད་དུ་ཚན་རིག་གི་ཉམས་ཞིབ་རྩ་བ་ནས་བྱས་མེད་ལུགས་བརྗོད་བཞིན་པ་དེའི་རྫུན་ཁུངས་འདོན་སྲིད་པའི་ཉེན་ཁ་དེ་རེད། That they never conducted research into nuclear weapons. དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྡུལ་ཕྲན་ནུས་ཤུགས་ལྷན་ཁང་གི་དྲི་ཞིབ་ལས་དོན་འདི་དག་ནི་ཨི་རན་གྱི་རྡུལ་ཕྲན་ལས་གཞིའི་གྲོས་མཐུན་འདིའི་ཐོག་ལ་སྲིད་དོན་གྱི་གྲོས་མོལ་དེ་དག་དང་ལོགས་སུ་ཡིན་པ་རེད། དམངས་གཙོའི་ལམ་ལུགས་སྲུང་སྐྱོབ་ལྟེ་གནས་ཁང་གི་འགོ་འཛིན་Brennan Ben Tabarlouk་གིས་གསུངས་དོན། ཨི་རན་གྱིས་རྡུལ་ཕྲན་ལས་གཞིའི་འཕྲུལ་ལས་ཀྱི་གནད་དོན་དེ་དང་སྲིད་དོན་གྱི་གྲོས་མོལ་དེ་དག་མཉམ་བསྲེས་བྱེད་ཐབས་བྱེད་ཀྱི་ཡོད་རེད། འཛམ་གླིང་གི་ནང་ལ་འཇིགས་སྐུལ་རིང་ལུགས་ཁྱབ་སྤེལ་བྱེད་མཁན་རྒྱལ་ཁབ་གཙོ་བོ་འདི་དང་མཉམ་དུ་ཕྱི་འབྲེལ་གྱི་གྲོས་མཐུན་གསར་པ་ཞིག་འཇོག་རྒྱུར་ང་ཚོས་ཡུལ་འདིའི་འདས་པའི་ལས་གཞིའི་གནས་ཚུལ་དེ་དག་ཕྱིར་བསྒྲགས་བྱེད་དགོས་ཀྱི་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཏྲམ་གྱིས་2015་ལོ་ལ་ཨི་རན་གྱི་རྡུལ་ཕྲན་ལས་གཞིའི་སྐོར་གྱི་གྲོས་མཐུན་འདི་ཡིས་ཨི་རན་གྱི་མེ་ཤུགས་འབར་མདེལ་གྱི་ལས་གཞི་དེ་དག་བཀག་འགོག་བྱེད་ཐུབ་མེད་པ་དང་། མངའ་ཁུལ་གྱི་ནང་ལ་ཨི་རན་གྱི་འཇིགས་སྐུལ་རིང་ལུགས་ཀྱི་སྒྲིག་འཛུགས་ཁག་ལ་རྒྱབ་སྐྱོར་གྱི་ལས་དོན་དེ་དག་མཚམས་འཇོག་བྱེད་ཐུབ་ཡོད་མ་རེད་ཅེས་གསུངས་ནས། ཨ་མི་རི་ཀས་ཨི་རན་གྱི་རྡུལ་ཕྲན་ལས་གཞིའི་གྲོས་མཐུན་དེ་ནས་ཕྱིར་འཐེན་གནང་ཡོད་པ་རེད། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨེ་མ་ནུ་ཨེལ་མེ་ཁོན་གྱིས་ཀྱང་ཨི་རན་དང་གྲོས་མཐུན་གསར་པ་ཞིག་གིས་གོང་ཞུས་གནད་དོན་དེ་དག་ཐག་གཅོད་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། Je pense que c'est un ངའི་བསམ་ཚུལ་བྱས་ན་ད་ལྟའི་ཆ་རྐྱེན་འདི་དག་གི་འོག་ལ་གྲོས་མཐུན་འདི་བཞག་པ་ཡིན་ན་གྲོས་མཐུན་ཞིག་མེད་པ་ལས་ཡག་ཙམ་ཅིག་རེད། ཡིན་ན་ཡང་གྲོས་མཐུན་འདི་ཡིས་གནད་དོན་ཚང་མ་ཐག་གཅོད་བྱེད་ཀྱི་མ་རེད། ཨ་མི་རི་ཀས་2015འི་གྲོས་མཐུན་འདི་ནས་ཕྱིར་འཐེན་གནང་བའི་རྗེས་སུ་ཨི་རན་གྱིས་རྡུལ་ཕྲན་ལས་གཞི་དེ་སླར་གསོ་བྱས་ཏེ་ད་ཆ་རྡུལ་ཕྲན་འབར་མདེལ་ཞིག་བཟོ་རྒྱུར་མཁོ་བའི་རྒྱུ་མཚན་ལྡན་ངེས་ཤིག་འཛུགས་སྐྲུན་བྱེད་རྒྱུའི་ཉེ་བའི་མཚམས་སུ་སླེབས་ཡོད་པ་རེད། དབྱིན་ཇིའི་གཞུང་ཚབ་པ་པི་ཊར་ཇན་ཀིན་གྱིས་གསུངས་དོན། I think it's extremely important. ངའི་བསམ་ཚུལ་བྱས་ན་2015འི་གྲོས་མཐུན་འདིའི་ནང་ལ་རྡུལ་ཕྲན་གྱི་རྒྱུ་མཚན་སྲུང་སྐྱོབ་བྱེད་རྒྱུའི་ཆ་རྐྱེན་ཡོད་ཙང་། གྲོས་མཐུན་འདི་སླར་གསོ་བྱ་རྒྱུ་དེ་གལ་ཆེན་པོ་རེད། འོན་ཀྱང་ཨི་རན་གྱི་རྡུལ་ཕྲན་ལས་གཞིའི་ཐོག་ལ་2015འི་རྒྱལ་སྤྱིའི་གྲོས་མཐུན་དེའི་དུས་ཡུན་དེ་ཕྱི་ལོ་2131་གི་ནང་ལ་རྫོགས་ཀྱི་ཡོད་པ་རེད། དེར་བརྟེན་ཨ་མི་རི་ཀའི་གཞུང་གིས་གལ་སྲིད་2015འི་གྲོས་མཐུན་དེ་སླར་གསོ་བྱས་ཚེ་གྲོས་མཐུན་འདིའི་དུས་ཡུན་རིང་དུ་གཏོང་རྒྱུར་གྲོས་མོལ་བྱེད་རྒྱུའི་གོ་སྐབས་དང་དུས་ཚོད་ཞིག་ཡོང་གི་རེད་ཅེས་གསུང་གི་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་ཕྱི་ཟླ་10པའི་ཚེས་16་གི་ཉིན་མོ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20་ཐམ་པ་དེ་འགོ་འཛུགས་བྱེད་རྒྱུ་གསལ་བསྒྲགས་བྱས་ཡོད་པ་དང་། ད་རེས་ཀྱི་ཚོགས་ཆེན་འདི་ནི་ཞི་ཅིན་ཕིན་གྱི་འགོ་ཁྲིད་ཀྱི་ལས་དུས་གསུམ་པ་ཞིག་གི་ཐོག་ལ་མུ་མཐུད་གནས་ཐུབ་མིན་གྱི་ཚོགས་ཆེན་གལ་ཆེན་ཞིག་ཆགས་ཡོད་པའི་སྐོར་ལ་ཚེ་བརྟན་དབང་ཕྱུག་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་སྙན་སྒྲོན་ཞུ་གནང་གི་རེད། ཁ་སང་རྒྱ་ནག་དབུས་བརྙན་འཕྲིན་ཁང་གིས་རྒྱ་ནག་དམར་ཤོག་གི་འཐུས་མིའི་ཚོགས་ཆེན་ཐེངས་20་པ་འདི་ད་ལོའི་ཕྱི་ཟླ་10པའི་ཚེས་16་ཉིན་ནས་འགོ་འཛུགས་རྒྱུ་ཡིན་པའི་གསལ་བསྒྲགས་བྱས་འདུག་རྒྱ་ནག་དམར་ཤོག་གིས་ལོ་ལྔ་རེར་དམར་ཤོག་ནང་ཁུལ་གྱི་འཐུས་མིའི་ཚོགས་ཆེན་ཐེངས་རེ་འཚོགས་ནས། མ་འོངས་པའི་ལོ་ལྔའི་རིང་གི་འགོ་ཁྲིད་དང་སྲིད་ཇུས་ལངས་ཕྱོགས་སོགས་གཏན་འཁེལ་བྱེད་ཀྱི་ཡོད་པ་རེད། ད་ལོའི་དམར་ཤོག་གི་ཚོགས་འདུ་འདི་ནི་དེ་སྔ་ལས་མི་ཚོས་དོ་སྣང་ཆེ་བ་བྱེད་ཡ་ཞིག་ཆགས་བསྡད་ཡོད་པ་སྟེ། ཚོད་དཔག་བྱས་ན་ཚོགས་འདུ་འདིའི་རིང་ལ་ཞི་ཅིན་ཕིང་གིས་མུ་མཐུད་ནས་དམར་ཤོག་གི་འགོ་ཁྲིད་ལས་དུས་གསུམ་པ་དེ་བྱེད་རྒྱུ་ཡིན་པ་དང་། གལ་ཏེ་དེ་ལྟར་བྱུང་ཚེ་དེ་ནི་མའོ་ཙེ་ཏུང་རྗེས་ཀྱི་ཐེངས་དང་པོ་དེ་ཆགས་རྒྱུ་ཡིན་པའི་ཁར། ཡང་ད་ལྟའི་དུས་འདིར་རྒྱ་ནག་གི་དཔལ་འབྱོར་ལ་དཀའ་ངལ་རིམ་པ་ཞིག་འཕྲད་བཞིན་ཡོད་པ་དང་། ཞི་ཅིན་ཕིང་གི་ཏོག་དབྱིབས་གཙང་སེལ་ཟེར་བའི་དམ་དྲག་ཅན་གྱི་སྲིད་ཇུས་འདིའི་འོག་ལ་དེང་སྐབས་རྒྱ་ནག་ནང་གི་མི་འབོར་མང་ཆེ་བ་ཞིག་འགྲོ་སྐྱོད་བྱེད་ཡ་མེད་པར་ལྷག་བསྡད་ཡོད་པ་མ་ཟད། ཡང་རྒྱལ་སྤྱིའི་ཐོག་ལ་ཡང་རྒྱ་ནག་དང་རྒྱལ་ཁབ་མང་པོའི་འབྲེལ་བ་དེ་ཇེ་སྡུག་ཏུ་འགྲོ་བཞིན་ཡོད་པས། རྒྱ་ནག་ནང་ཞི་ཅིན་ཕིང་གི་སྲིད་བྱུས་ལ་འདོད་པ་མེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་དང་། ཐ་ན་མི་ཁག་ཅིག་གིས་ཞི་ཅིན་ཕིང་ལས་དུས་གསུམ་པ་དེ་བྱེད་རྒྱུར་ངོ་རྒོལ་བྱེད་མཁན་ཡང་ཡོད་པ་རེད། ད་རེས་ཚོགས་འདུ་དེ་སྤྱི་ཟླ་10པའི་ཟླ་དཀྱིལ་ལ་འཚོགས་རྒྱུའི་གསལ་བསྒྲགས་འདིའི་ནང་། ཚོགས་ཆེན་སྐབས་20པ་འདི་ནི་ཞི་ཅིན་ཕིང་གིས་གཙོ་སྐྱོང་བྱེད་རྒྱུ་ཡིན་པ་བཤད་ཡོད་པ་མ་ཟད། ཡང་དེང་སྐབས་རྒྱ་ནག་གི་ཆབ་སྲིད་དྲིལ་བསྒྲགས་ཁག་གི་ནང་ལ་ཡང་ཞི་ཅིན་ཕིང་ལ་བསྔགས་བརྗོད་ཀྱི་དྲིལ་བསྒྲགས་ཧ་ཅང་མང་པོ་བྱེད་བཞིན་ཡོད་པ་དེ་ཚོར་བལྟས་པ་ཡིན་ན། ཚོགས་འདུ་འདིའི་རིང་ལ་ཞི་ཅིན་ཕིང་གིས་མུ་མཐུད་ནས་ལས་དུས་གསུམ་པ་བྱེད་རྒྱུ་དེ་ནི་ཧ་ལམ་གཏན་འཁེལ་ཟིན་ཡོད་པ་སྲིད་བྱུས་ཉམས་ཞིབ་པ་མང་ཆེ་བས་ཚོད་དཔག་བྱེད་ཀྱི་འདུག་རྒྱ་ནག་གི་སྲིད་དོན་ཉམས་ཞིབ་པ་ཚོས་ཡང་གལ་ཏེ་ཞི་ཅིན་ཕིང་གིས་ཚོགས་ཆེན་འདིའི་ཐོག་ལ་དབང་ཆ་མུ་མཐུད་ནས་ཟིན་ཐུབ་ཚེ། གཅིག་བྱས་ན་འདི་ནི་འདས་པའི་མི་ལོ་40་ལྷག་ཙམ་རིང་རྒྱ་ནག་གི་སྒོ་དབྱེ་ཆེ་བ་དང་། བསྒྱུར་བཅོས་ཀྱི་དུས་རབས་འདི་མཇུག་བསྒྲིལ་ནས། བསྐྱར་དུ་རྒྱ་ནག་ཡུལ་འདི་དམར་ཤོག་གི་ལམ་བུ་རྙིང་པའི་ཐོག་བསྐྱོད་པའི་ལེའུ་གསར་པ་ཞིག་འགོ་འཛུགས་བྱེད་རྒྱུ་ཡིན་པའི་ཚོད་དཔག་ཡང་བྱེད་ཀྱི་འདུག། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་གར་སོང་ཆ་མེད་དུ་གྱུར་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་སྲུང་བརྩི་དང་གོ་རྟོགས་ཁྱབ་སྤེལ་གྱི་ལས་འགུལ་སྤེལ་བའི་ཉིན་མོ་དེར། བཞུགས་སྒར་དུ་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱི་གནས་སྟངས་ཀྱི་སྐོར་ལ། རྒྱ་ནག་སྲིད་གཞུང་གིས་ཁ་གསལ་བཟོ་དགོས་པའི་དགོས་འདུན་གྱི་ཐོག་ནས་དྲ་རྒྱའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། ལོ་ལྟར་ཕྱི་ཟླ་8པའི་ཚེས་30དེ་བཞིན་བཙན་དབང་འོག་གར་སོང་ཆ་མེད་དུ་ཕྱིན་པའི་རྒྱལ་སྤྱིའི་ཉིན་མོ་འཛམ་གླིང་ཁྱོན་ཡོངས་ནང་གཞུང་དང་ཚོགས་པ་སྒེར་སོགས་ཀྱིས་སྲུང་བརྩིའི་གོ་རྟོགས་ལས་འགུལ་སྤེལ་བཞིན་པ་ལྟར། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་འབྲེལ་མཐུད་ཁང་སོགས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་ནས། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མས་གཙོས། གར་སོང་ཆ་མེད་དུ་གྱུར་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱི་གནད་དོན་ཁ་གསལ་བཟོ་དགོས་པའི་རྒྱ་ནག་གཞུང་ལ་དྲ་ཐོག་ངོ་རྒོལ་ལས་འགུལ་ཞིག་སྤེལ་གནང་སོང་། ལས་འགུལ་གྱི་རྣམ་པ་འདྲ་བོ་འདི་ག་རེ་ལབ་ན། ང་ཚོ་དྲ་རྒྱ་ནང་ལོགས་ལ་འདུག་སེ་ད་ཨོན་ལའིན་ལས་ར། ང་ཚོ་གི་བོད་ཀྱི་ས་བཀྲ་ནང་འགྲོ་བྱས། འདི་ནང་ལོགས་ལ་ཡ་ང་ཚོ་ད་ལྟ་བཀྲ་ཤིས་ལྷུན་པོ་དགོན་པ་གི་ད་མདུན་སུ་ང་ཚོ་སོ་སོ་ཕ་གི་ལ་ཡོད་བསམ་བསམ་གྱི་རྣམ་པ་ཅིག་དང་། འདི་ཕ་གི་ལ་སླེབས་པའི་འདི་ཡང་ང་ཚོ་གི་ཡང་རྣམ་པ་ངོ་བོ་ཅིག་ག་རེ་སྟོན་དགོས་ལབ་ན། ངོ་རྒོལ་གྱི་རྣམ་པ་ཅིག་སྐུ་ཕྲེང་11པ་དགེ་འདུན་ཆོས་ཉི་མ་ཁོང་རང་གིས་ད་འདུག་ང་ཚོ་གནས་ཚུལ་འདི་ཁྱབ་བསྒྲགས་བྱས། ད་ད་ལྟའི་ཆ་ལ་ད་ལོ་27རིང་ཅིག་ལ་གར་སོང་ཆ་མེད་དུ་ཕྱིན་ཡོད་རེད། དེ་འདྲའི་ཡོད་དུས་ད་ཁོང་དང་ཁོང་འདྲ་བའི་གི་ཆབ་སྲིད་བཙོན་པ་མང་པོ་ཅིག་ཡོད་རེད། དེ་འདྲའི་ཆ་ཚང་ལོག་ཅིག་གི་ང་ཚོ་གི་གནས་ཚུལ་འདུག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་ང་ཚོ་གི་ཁྱབ་བསྒྲགས་བྱེད་ཀྱི་ལས་འགུལ་ཅིག་ཆགས་བསྡད་ཡོད་རེད། གནད་དོན་འདི་དང་འབྲེལ་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ཀྱིས། ད་ཞི་ཅིན་ཕིང་དུས་སྐབས་གཉིས་པ་ནས་བཟུང་སྟེ་ཨ་ནི་བོད་མི་འཇུ་བཟུང་བྱས་པ་དེ་ཚོ་གྲངས་ཆ་དེ་ཚོ་བལྟས་པ་ཡིན་ན། ཨ་ནི་ཕལ་ཆེར་100ནས་90% ད་གར་སོང་ཆ་མེད་དུ་གྱུར་པའི་གནས་སྟངས་འོག་ལ་ཆགས་འགྲོ། ད་ག་ལབ་དགོས་རེད། ད་ཅིག་ངལ་རྩོལ་བསྒྱུར་བཀོད་ཀྱི་ལམ་ལུགས་དང་། ད་ག་ནང་བཞིན་གྱི་སློབ་གསོ་བསྒྱུར་བཀོད་ཀྱི་ལམ་ལུགས་ཟེར་ཡ་སྤྱིར་བཏང་གི་རྒྱ་ནག་གིས་2013ནས་ཁོང་ཚོས་བཀག་ཡིན་ཟེར་གྱི་ཡོད་རེད། མེད་པ་བཟོས་ཡིན་ཟེར་གྱི་ཡོད་རེད། དེ་ལས་ཡིན་ནའི་བོད་ནང་ལོགས་ལ་ཨ་ནི་ཅིག་ང་ཚོ་ལྟེ་གནས་ཁང་གཅིག་པོ་གི་གནས་ཚུལ་ལ་བལྟས་པ་ཡིན་ན་2018ནས་བཟུང་སྟེ་ད་ལྟ་བར་དུ་གནས་ཚུལ་ཕྱོགས་བསྡོམས་བྱས་པའི་ནང་ལོགས་ལ་ཡ་བོད་མི་མང་པོ་ཞིག་ངལ་རྩོལ་བསྒྱུར་བཀོད་ནང་ལོགས་ལ་བཅུག་ཡོད་པ་དང་། བོད་མི་མང་པོ་ཞིག་ལ་ཡ་ཨ་ནི་སློབ་གསོ་བསྒྱུར་བཀོད་ཀྱི་འོག་ནས་ད་ཅིག་མནར་གཅོད་མྱོང་གི་ཡོད་པ་དེ་གསལ་བོ་ཆགས་བསྡད་ཡོད། ད་སློབ་གསོ་བསྒྱུར་བཀོད་དང་ངལ་རྩོལ་བསྒྱུར་བཀོད་དེ་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་བའི་ལག་བསྟར་བྱེད་ས་གི་ས་ཚིགས་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་དེ་ཚོ་གི་ལམ་ལུགས་དེ་དང་དེ་ཚོ་གི་ལག་བསྟར་དེ་ངེས་པར་དུ་ཁོ་རང་ཚོའི་ཁྲིམས་ཐོག་ནས་མེད་པ་བཟོ་བའི་ནང་བཞིན་གྱི་ལག་བསྟར་དངོས་ལ་ཡ་མེད་པ་བཟོ་དགོས་ཀྱི་ཡོད་ཟེར། གཞི་རྩའི་རྒྱལ་སྤྱིའི་ཁྲིམས་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ནང་བཙན་དབང་འོག་འགྲོ་བ་མི་མང་པོ་ཞིག་བཙན་ཁྲིད་ཀྱིས་གར་ཡོད་དང་གནས་སྟངས་ཇི་ཆགས་སོགས་མི་ཤེས་པའི་མི་སྒེར་དང་ཁྱིམ་ཚང་གྲོགས་ཉེ་འབྲེལ་སོགས་འབྲེལ་ཡོད་མང་པོའི་དཀའ་ངལ་དེ་བཞིན་འཛམ་གླིང་ཁྱོན་ཡོངས་ནང་ཇེ་མང་དུ་འགྲོ་མུས་ཡིན་པར་བརྟེན། གནད་དོན་དེ་བཞིན་ཚབས་ཆེའི་རང་བཞིན་ཞིག་ཆགས་ཀྱི་ཡོད་པ་ལྟར། ཕྱི་ལོ་2010ཟླ་བ་12པའི་ཚེས་21ཉིན་སྐོང་ཚོགས་གནང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་གནད་དོན་དེའི་ཐད་གྲོས་ཆོད་བཞག་སྟེ། ལོ་ལྟར་ཕྱི་ཟླ་8པའི་ཚེས་30དེ་བཞིན་བཙན་དབང་འོག་གར་སོང་ཆ་མེད་དུ་ཕྱིན་པའི་རྒྱལ་སྤྱིའི་ཉིན་མོ་སྲུང་བརྩིར་གཏན་འབེབས་ཀྱིས། ད་བར་ཉིན་མོ་དེ་བཞིན་ཐེངས་12སྲུང་བརྩི་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དྲ་ལམ་གྱི་ཐོག་ལ་གནས་ཚུལ་སྤེལ་དོན་ལྟར། ཕྱི་ཟླ་8པའི་ཚེས་28ཀྱི་ཉིན་མོ་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་དང་སུད་སི་སྐུ་ཚབ་དོན་གཅོད་གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་འོག་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ཏུ་ཡུ་རོབ་སྐོར་གྱི་སྲིད་བྱུས་ཀྱི་སྐོར་ལ་ཉི་མ་གཅིག་གི་ཚོགས་འདུ་འདིའི་ཐོག་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དབུ་བཞུགས་ཀྱི་ཐོག་ཅེཀ་སྤྱི་མཐུན་གྱི་སྲིད་བློན་ཟུར་པ་མར་ཏིན་བུར་སིག་གཙོས་པའི་ཕྱི་རྒྱལ་གྱི་མི་སྣ་ཁག་དང་དེ་མིན་འབྲེལ་ཡོད་མི་སྣ་ཁག་ཕེབས་ཞུགས་གནང་ཡོད་པ་རེད། ད་རེས་ཀྱི་ཚོགས་འདུ་དེའི་དམིགས་ཡུལ་གཙོ་བོ་དེ་ནི་ཡུ་རོབ་ཀྱི་ཡུལ་བབ་སྲིད་བྱུས་འཛིན་སྟངས་ཀྱི་སྐོར་ཤེས་རྟོགས་ཡོང་དང་། བོད་དོན་གྱི་ཆེད་དུ་ཡུ་རོབ་ཀྱི་སྡིངས་ཆ་ཁག་ལ་བོད་དོན་ཞུ་གཏུག་བྱེད་ཕྱོགས་དང་། དེ་བཞིན་ཡུ་རོབ་སྤྱི་མཐུན་ཚོགས་པའི་ནང་ནས་བོད་དོན་གྱི་ལས་ལ་གོ་སྐབས་དང་གདོང་ལེན་ངོས་འཛིན་ཞུ་ཕྱོགས་སོགས་ལ་དམིགས་པ་ཞིག་ཡིན་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིག་ཝུན་གྱིས་དྲག་པོའི་དམག་ཞབས་པ་ཚོ་ལ་གསུང་བཤད་ཀྱི་ནང་ལ། དེང་སྐབས་ཁ་གཏད་རྒྱལ་ཁབ་ཁག་མཁའ་དམག་གནམ་གྲུ་འཕུར་མདེལ་དང་མཚོ་དམག་གྲུ་གཟིངས་ཀྱི་དམག་སྦྱོང་བྱེད་བཞིན་པར་ལྟོས་མེད་ཀྱིས། ཐའེ་ཝན་གྱི་ཕྱོགས་ནས་བཟོད་བསྲན་ཞི་འཇམ་གནས་ཏེ་རྒྱ་ནག་གིས་འཐབ་འཁྲུག་སློང་རྒྱུར་གོ་སྐབས་སྤྲོད་རྒྱུ་ཡོད་པ་མ་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་ཡིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པ་ནས་བཟུང་རྒྱ་ནག་གིས་ཐའེ་ཝན་གྱི་ཉེ་འཁོར་དུ་དྲག་པོའི་དམག་སྦྱོང་བྱས་ཏེ་སྡིགས་སྐུལ་ཤུགས་ཆེ་རུ་བཏང་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིག་ཝུན་གྱིས་ཐའེ་ཝན་གྱི་ནུབ་ཕྱོགས་མཚོ་ཁར་ཡོད་པའི་པེན་ཀུ་མཚོ་གླིང་གི་ཐོག་ལ་ཐའེ་ཝན་གྱི་མཚོ་དམག་རྟེན་གཞིར་ཕེབས་ཏེ། ཐའེ་ཝན་གྱི་མཁའ་དམག་དང་མཚོ་དམག་གི་བདེ་སྲུང་རྟེན་གཞི་ཁག་ལ་གཟིགས་ཞིབ་གནང་ཡོད་པ་རེད། ཡང་ཐའེ་ཝན་དང་འབྲེལ་ཡོད་གནས་ཚུལ་གཞན་ཞིག་ལ། ཉེ་ཆར་ཨ་མི་རི་ཀའི་མཚོ་དམག་གྲུ་གཟིངས་USS Antietam དང་USS Chancellor གཉིས་ཀྱིས་ཐའེ་ཝན་མཚོ་འགག་གི་མཚོ་ཐོག་བརྒྱུད་ནས་འགྲུལ་བཞུད་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་རྒྱལ་དོན་སྲུང་སྐྱོབ་ལྷན་ཚོགས་ཀྱི་མགྲིན་ཚབ་པ་སྐུ་ཞབས་ཇོན་ཁེར་པི་གིས། ཨ་མི་རི་ཀའི་བདེ་སྲུང་གྲུ་གཟིངས་ཀྱིས་ཐའེ་ཝན་མཚོ་འགག་གི་མཚོ་ལམ་བརྒྱུད་ནས་འགྲུལ་བཞུད་བྱས་པ་འདི་ཡིས་ཨ་མི་རི་ཀའི་མཚོ་དམག་དང་དྲག་པོའི་དམག་དཔུང་གིས་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་བཀའ་འཁྲོལ་ཡོད་པའི་མཚོ་ཐོག་ཏུ་འགྲུལ་བཞུད་དང་དྲག་པོའི་ལས་དོན་བྱེད་རྒྱུའི་རང་དབང་ཐོབ་ཐང་དེ་དག་ནན་བརྗོད་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་མཁའ་དབྱིངས་ཚན་རིག་ལས་ཁང་ནེ་ས་ཡིས་རེས་གཟའ་ཟླ་བའི་ཉིན་མོ་རྒྱུ་སྐར་ཟླ་བའི་མཐའ་འཁོར་དུ་སྐོར་སྐྱོད་བྱེད་རྒྱུར་ཐོག་བརྩེགས་32ཅན་གྱི་ཆེས་ཐོན་གསར་གྱི་མེ་ཤུགས་འཕུར་མདའ་ཞིག་ཚོད་ལྟའི་གློད་གཏོང་གནང་བའི་སྐབས་ལ་འཕྲུལ་འཁོར་གཅིག་ལ་སྐྱོན་ཆ་ཕྲན་བུ་བྱུང་བའི་རྐྱེན་གྱིས་རེས་གཟའ་པ་སངས་ཀྱི་བར་དུ་ཕྱིར་འགྱངས་གནང་ཡོད་པ་རེད། ཨ་མི་རི་ཀའི་མཁའ་དབྱིངས་ཚན་རིག་ལས་ཁང་ནེ་ས་ཡིས་ཨར་ཏི་མིས་ཞེས་འབོད་པའི་མཁའ་དབྱིངས་མེ་ཤུགས་འཕུར་གྲུ་འདི་ལམ་ལྷོང་བྱུང་བ་ཡིན་ན། ཨ་མི་རི་ཀའི་ཨ་པོ་ལོ་མཁའ་དབྱིངས་འཕུར་གྲུ་འདི་ཟླ་བའི་དཀྱིལ་འཁོར་གྱི་ཐོག་ལ་བབས་ཏེ་ལོ་ངོ་50ཐམ་པ་སོང་བའི་རྗེས་སུ་བསྐྱར་དུ་ཟླ་བའི་དཀྱིལ་འཁོར་གྱི་ཐོག་ལ་མཁའ་དབྱིངས་འཕུར་སྐྱོད་པ་མིས་འགྲོ་སྐྱོད་བྱས་ཏེ། རིམ་པས་རྒྱུ་སྐར་མིག་དམར་གྱི་ཐོག་ལ་ཡང་མིས་སྐོར་སྐྱོད་བྱེད་ཐུབ་པའི་དམིགས་ཡུལ་འཛིན་གྱི་ཡོད་པ་རེད། ཨ་མི་རི་ཀའི་མཁའ་དབྱིངས་ཚན་རིག་ལས་ཁུངས་ནེ་ས་གི་འགོ་འཛིན་བིལ་ནེལ་སན་གྱིས། It's not gonna fly until it's ready. རེས་གཟའ་ཟླ་བའི་ཉིན་མོ་ཟླ་བའི་དཀྱིལ་འཁོར་ལ་སྐོར་སྐྱོད་བྱེད་རྒྱུར་དམིགས་པའི་མཁའ་དབྱིངས་མེ་ཤུགས་འཕུར་མདའ་དེ་གློད་གཏོང་བྱེད་རྒྱུའི་སྐར་མ་2ཀྱི་སྔོན་དུ་འཕྲུལ་ཆས་ལ་སྐྱོན་བྱུང་སྟེ་གློད་གཏོང་དེ་ཕྱིར་འཐེན་གནང་བ་འདི་ནི། མཁའ་དབྱིངས་འཕུར་གྲུ་འདིའི་དམིགས་ཡུལ་ལས་དོན་བསྒྲུབ་རྒྱུར་བདེ་འཇགས་ཀྱི་ཉེན་ཁ་དེ་དག་སྔོན་འགོག་བྱ་ཐབས་ཤིག་རེད་ཅེས་གསུངས་ཏེ། རེས་གཟའ་པ་སངས་ཀྱི་ཉིན་མོ་གློད་གཏོང་བྱ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཤྲི་ལང་ཀའི་རྒྱལ་ས་ཁོ་ལོམ་བོའི་ནང་ལ་མཐོ་རིམ་གཙུག་ལག་སློབ་གྲྭའི་སློབ་ཕྲུག་བརྒྱ་ཕྲག་མང་པོས་ཉེ་ཆར་གཞུང་གིས་མི་མང་ངོ་རྒོལ་བ་འཛིན་བཟུང་བྱས་པ་དེ་དག་གློད་གྲོལ་གཏོང་རྒྱུ་དང་། 1948ཀྱི་ལོ་ལ་ཤྲི་ལང་ཀ་རྒྱལ་ཁབ་འདི་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་པ་ནས་བཟུང་། རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་རྒུད་ཀྱི་དཀའ་ངལ་ཆེ་ཤོས་ཤིག་འཕྲད་བཞིན་པ་འདི་དག་ཐག་གཅོད་བྱེད་དགོས་པའི་དགོས་འདུན་བཏོན་ཏེ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། སློབ་ཕྲུག་ངོ་རྒོལ་བ་ཚོས་བརྗོད་དོན་བྱས་པ་ཡིན་ན། ཉེ་ཆར་ཟླ་བ་སྔོན་མར་སྲིད་འཛིན་གོ་ཏྲ་པ་ཡ་ར་ཇ་པག་སའི་སྲིད་གཞུང་དེ་མགོ་རྟིང་སློག་རྒྱུར་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་མི་མང་རྣམས་ཀྱི་ཐོག་ལ་ད་ལྟའི་སྲིད་གཞུང་འདི་ཡིས་སུན་གཙེར་དང་དྲག་གནོན་བྱེད་ཀྱི་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཤྲི་ལང་ཀ་རྒྱལ་ཡོངས་མི་མང་གིས་ངོ་རྒོལ་ཆེན་པོ་བྱས་ཏེ། སྲིད་འཛིན་གོ་ཏྲ་པ་ཡ་ར་ཇ་པག་ས་སྲིད་དབང་ནས་ཕྱིར་འབུད་བཏང་བའི་རྗེས་སུ། གྲོས་ཚོགས་ཀྱིས་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ནང་ལ་རྒྱུན་རིང་ཉམས་མྱོང་ཅན་སྲིད་བློན་ཟུར་པ་རེ་ནལ་ཝི་ཀྲ་མ་སིང་གྷེ་སྲིད་འཛིན་ལ་བསྐོ་གཞག་གནང་སྟེ། རྒྱལ་ཁབ་ཀྱི་དཔལ་འབྱོར་དང་སྲིད་དོན་གྱི་དཀའ་རྙོག་འདི་དག་སེལ་ཐུབ་པའི་རེ་འདུན་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡིན་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།